ད་དེ་རིང་ང་ཚོ་ཅོག་ཙེ་འདི་ཚོ་ལཱསི་ཊི་རིབ་དེ་རིང་སླེབས་སོང་། ད་དེ་རིང་ཅ་ལག་འདི་ཚོ་ཁྱེར་ཐུབ་ཡ་རེད། ལ་ཧ་བ་ཤིག་ཅེ་ཨ་རོ། ཡ། ལོ་ཌིང་མེད་ས། ཨ་བ་ས་བ་ནར་ལ་སུ་ས་རོ། ད་ཅ་ལག་ཤོང་ས་མ་རེད། ད་ཅ་ལག་དཔེ་མང་པོ་ཆགས་ཤིང་། དེ་ནས་མ་ཚུར། यो गाडीबाट यता लिएर यता लोड हुँदैछ। सामानहरू यस्तो छ थुप्रो। ए, सामान यहाँ लोडिङ। ल दाइ, त्यतापट्टि हाल्नु तपाईँले यो बाक्सा। त्यतापट्टि हाल्नु लाग्नुभयो हो। यस्तो गरेर सामानहरू लोड गर्दैछु अब। त्यसलाई नि बाह्र। ल, 2घन्टा लाग्यो प्याकिङ गर्नुको लागि, पुरै प्याकिङ भयो, मजाले प्याकिङ भयो। सबै सामानहरू यस्तो छ प्याकिङहरू। ल। ल, गुड मर्निङ छ। अब बिहान 4बजीदेखि हामी जाँदैछौँ। कहाँ जाँदैछौँ भनेपछि अब गाउँमा जाँदैछु। गुम्बाको सामान लगेर बिहानै निस्किनुपर्छ, किनभने दिउँसो गाडी हिँड्नु दिँदैन। जाडोले एकछिनमा चाहिँ यस्तो हुन्छ। अब यस्तो छ, अब काखरेर अब बिजोग हुन्छ। अब त्यसैले अब बिहानै निस्किनुपर्छ। भर्खर 4बजेको छ। अब गाउँतिर निस्किने सामान लगेर, गुम्बाको सामान। अब हामी चाहिँ टिप्परमा जाँदैछु बिहान बिहान गुम्बाको सामान लगेर। मेरो अगाडि अगाडि जाँदैछ बाइकमा। अनि ཡ། ད་དེ་རིང་ཞོགས་པ་ཆུ་ཚོད་4པ་ལ་ང་ཚོ་ཀཐ་མན་ཌུ་ནས་ཐོན་ཡིན། ཨ་ནི་དེ་ལ་དགོན་པ་ལ་ཅ་ལག་དེ་འབྱོར་སོང་། ད་ལྟ་ཆུ་ཚོད་8པ་རེད་ཤག་ད་དེ་རིང་ཉི་མ་ཡག་པོ་ཤར་གྱི་འདུག་ཨ་ནི་གངས་རྒྱག་ཤག་ད་དེ་བ་ལ་གངས་རི་དཔེ་སྙིང་རྗེ་མོ་ཐོན་གྱི་འདུག་དེ་བཞིན་ང་ཚོ་དེ་རིང་འདི་ལ་ཅ་ལག་སླེབས་རེད། ང་ཚོ་བཞུགས་ཁྲི་དེ་ཚོ་ཚང་མ་དེར་སླེབས་རེད། ད་ལྟ་ད་དེ་མོ་ར་དེ་ཚུར་སླེབས་ཐུབ་མ་སོང་། ཚུར་ལ་ལམ་ཁ་ཆུང་དྲགས་ནས། ལ་དེ་ཅ་ལག་ཚང་མ་དེ་ལ་སླེབས་ཚར་རེད། བཞུགས་ཁྲི་དང་དེ་ཚོ་ཚང་མ། ཅ་ལག་ཚང་མ་དེར་སླེབས་ནས་དེ་བཞག་ཡོད་རེད། ད་ཚང་མ་སླེབས་ཚར་སོང་། འབྱོར་ཚར་སོང་། ད་དེ་ནས་མ་ད་དེ་སང་ཉིན་ཀར་པེཊ་བཏིང་ཡ་རེད། དེ་ནས་མ་ད་དེ་ཚང་མ་གདན་དང་ཅོག་ཙེ་དང་ཚང་མ་ཚང་མ་སླེབས་ཚར་སོང་། ཡ། ད་སྙིང་རྗེ་མོ་ཞེ་དྲག་མཐོང་གི་འདུག་ད་འདི་ལ་ལྕགས་རི་འདི་ཚོ་ཚང་མ་བཏགས་ཚར་སོང་དེ་རིང་། འདི་སྙིང་རྗེ་མོ་ཞེ་དྲག་ཆགས་ཡོད་རེད་ལ་ཡ་ཅེ་ཡ་དགོན་པ། ད་ཁ་སང་དེ་ལ་དེ་གཙང་མ་བཟོ་ར་ཕ་གི་ན་ཞིག་བསྡམས་པ་ཡོད་རེད། ད་དེ་ལ་རྡོ་དེ་ཚོ་བཏིང་སྙིང་རྗེ་མོ་ཆགས་ཡོད་རེད།